ཡག་པོ་བྱས་ནས་ཡིན་ན་སི་ཊལ་ཡག་པོ་བྱས་ནས། དེ་མ་རེད་གཞན་པ་པོ་གཞན་པ། དེ་འགྲིག་མ་གཞན་པ། 안녕하세요 རེད། དང་པོ་ངས་སེམས་ལ་མེད་ལ་དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། Welcome back to our YouTube channel. Channel བུ་ཆུང་ནོར་བུ། ད་དེ་རིང་ང་རང་གཉིས་མུག་པང་ལ་ནས་མ་འགྲིག་ར་ཡ། ཁ་ལག་སྣ་གཉིས་མ་ཞོ་མ་རེད། འོ་བྱས་དེ་ཁ་ལག་ན་གཉིས་ཀ་Made in Korea. ཀོ་རི་ཡ་ཁ་ལག་གི་ཨ་ནི། ཟ་ཡ་རེད་ད་ང་ཚོ་གཉིས་ཡ། ཀོ་རི་ཡན་གྱི་ནུ་ཌལ་སི་རེད། དེ་ཝེ་ཇི་ཀབ་རེད་ཤག་གཉིས་ཀ་ཝེ་ཇི་རེད་ཡ། གཉིས་ཀ་ཝེ་ཇི་རེད་ཤག་ཝེ་ཇི་ནུ་ཌལ་སི་རེད། ཨ་ནི་ད་དེ་རིང་ང་རང་གཉིས་ཀོ་རི་ཡན་གྱི་ཁ་ལག་ཟ་ཡ་ཡིན་ཙང་ཨ་ནི་ཀོ་རི་ཡན་གྱི་སྐད་ཅིག་རྒྱག་དགོས་མ་རེད་ཡ་ལ་ཅིག་ག་རེ། 안녕하세요. 사랑해요. ཨ་ནི་དེ་རིང་ང་ཚོ་ག་རེ་ཟ་ཡ་ལབ་ན་ཨ་ནི་ཀོ་རི་ཡན་གྱི་ད་ལྟ་ཅག་དེ་ང་ད་ཕར་སི་ཊི་ཊའིམ་ཟ་ཡོད། གཉིས་ཀ་ཕར་སི་ཊི་ཊའིམ་ཟ་ད་པད་མ་གིས་ཟ་ཡོད་ན་མ་ཟ། ང་ཕར་སི་ཊི་ཊའིམ་རེད་ཁ་ལག་ཤིན་ཡོད། ཤིན་དེ་རུ་སི་པའི་སི་ཤིན་ད་དེ་བ་ནམ་རྒྱུན་ང་ཏྲག་སོ་ན་གི་ཡ་ཤིན་ར་མེན་དང་སི་པའི་སི་ཌ་བལ་སི་པའི་སི་རུ་དང་ཊི་རི་པལ་སི་པའི་སི་རུ་མང་པོ་དང་འོན་ཏེ་ད་ཟ་དུ་ཟ་མ་རེད་ཡ། ད་དེ་ལ་ད་ཌ་བལ་ཊི་རི་པལ་ག་འོ་ཞིག་ཐིམ་འདི་ཀིམ་ཅི་རེད་ཤག་འདི་ཀིམ་ཅི་རེད་ཤག་དེ། ཀིམ་ཅི་ཡིན་རྒྱུ་རེད། ཀིམ་ཅི་རེད་ཤག་ར། ཨ་ནི་འདི་ཀིམ་ཅི་དེ་ནས་མ་དེ་ནོར་མལ་འགྲོ་རེད་ཤག་ཝེ་ཇི་ཀབ་འགྲོ་རེད་ཤག་ར་རེད། ནུ་ཌལ་སི་དང་ནམ་རྒྱུན་མེ་གི་ལི་དང་འོན་འགྲོ་རེད་ཤག་ནས་འདི་ཀོ་རི་ཡ་ག་ཅི་རེད་དུ་ར། འོ་དེ། ད་ཀོ་རི་ཡན་ལྟད་མོ་ལྟ་དུས་སྐབས་ཞིམ་ཉག་འོ་ཟེར་དང་། ཨ་མ་དེ་དུས་ད་ང་ཁ་ཅིག་གོ་ཐུག་གི་འདུག་ར། སི་ཛན་ལྟ་ཡོད། སི་ཛན་མ་ག་རེ། ཨེ་པི་སོ་ཌི་འགྲོ། ཨེ་པི་སོ་ཌི་འགྲོ། ལྟད་མོ་མིང་ག་རེ། ལྟད་མོ་མིང་དྲན་པ་ཅིག་ལྟད་མོ་མིང་དྲན་པ་ཅིག་བྱས་ནས་གལ་མང་ཉེ་འདུག་ན་རྗེས་ལ་འདི་ཟུར་དེ་ལ་སྟོན་འོང་ར། དེ་ཟུར་སྟོན། ཁ་ཅིག་མིང་ལྟ་བཅོས་མེད་ཡ། མགོ་སྐོར་བཅོས་མེད། ད་དེ་ལྟ་ད་ལྟད་མོ་ཆེན་པོ་དེ་ཡང་། ད་དེ་ཡ་ན་སྐར་མ་བཞི་ལྔ་བྱས་ད་ཆུ་ཀུན་བྱས་ར། ཨ་ནི་མདང་ཁྱི་ཉིན་མོ་ཨ་ནི་ང་རང་གཉིས་ཀ་ག་རེ། Vaccinated ང་ཚོ་ཁབ་རྒྱག་ས་ཡིན། ཁབ་རྒྱག་ང་ཁ་སང་ང་ཚོ་ཁབ་རྒྱག་ག་འགྲོ་ཡིན་ར། ཨ་ནི་ཁབ་རྒྱག་ས་ཡིན། ཕར་སི་ཊི་ཌོ་སི་དེ་ང་ནི་ཚར་སོང་ར། ཨ་ནི་ཁྱེད་ཚང་མ་རྒྱག་ས་ཡིན་པས། རྒྱག་མེད་ན་རྒྱག་རོགས་གནང་། དེང་སང་ཚང་མ་འགྲོ་རྒྱག་གི་འདུག་ར། ཨ་ནི་ང་ལ་ད་གའོ་ཕྱི་མ་སའིཌ་ཨི་ཕེག་ཊི་གའོ་ཞིག་སླེབས་མ་སོང་ར། ཡང་ཁོ་དེ་ཚ་བ་དེ་སྤར་ང་དེ་ཚ་བ་འབར་སོང་། མགོ་ན་ཡོད་རོ་ཆེ་གི་ཡ། ཉི་མ་གཅིག་རང་གཅིག་རྗེས་སུ་དེ་ནས་དྲག་སོང་། ཁོ་དྲག་ཚར་དང་པོ་ཏིས་ན་སོང་དེ་དྲག་ཚར་ཤག་ར་ཡ། ང་ད་འདི་ན་ཡི་ཏིས་ཁབ་རྒྱག་ཡོད་ཅེ་ར། འོ་ད་ནམ་རྒྱུན་ཅིག་ན་ཡི་ད་འོ་དེ་རང་ཡིན་ས་ར། ད་ཡི་ཏིས་ཅིག་ན་ཡི་ད་གཞན་པ་གང་འོ་ཞིག་མི་འདུག་བྱས་ཙང་ཨ་ནི་ཁྱེད་རང་ཚོ་ཁབ་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ར། ཕར་སི་ཊི་ཌོ་སི་དེ། ཁབ་ཡིན་གཅིག་མིན་གཅིག་རྒྱག་རོགས་གནང་། ལོག་ཌའུན་ར་ད་དགོན་པ་ནང་སོ་སོའི་ནང་བསྡད་དེ་ཡོད་ར། ནི་བྱས་མི་འདུག་ཨ་ནི་ག་རེ་བྱེད་དགོས་ན་ལ་ནི་ཡ་འགོ་ཚུགས་མ་སོང་། ཁྱེད་རང་ཚོ་བི་ཌི་ཡོ་དང་ཨ་ནི་བི་ཌི་ཡོ་ག་རེ་ལྟ་སྙིང་བྲོ་ནས་ར། ཧ་ལོ། ཌ་ར་མ་འགྲོ་འདྲ་ཨའི་ཌི་ཡ་རེ་ན་ཨ་བ་ལ་ཀོ་མེན་ཊི་བོག་སི་ནང་བྲིས་རོགས་བྱེད། ཨ་ནི་ང་ཚོ་ཡི་ཐབས་ཤེས་གཏང་དགོས། མང་པོ་མི་འདུག་ར། གྲོད་ཁོག་རྒྱག་ཡ་མ་རེད་ཤག་གྲོད་ཁོག་རྒྱག་ད་མ་རྒྱག་ངས་དེ་རིང་། མང་པོ་འདུག་ར། ཏིས་མ་ཞིག་མི་འདུག་ཏིས་མ་དེ་མི་འདུག་ཀིམ་ཅི་ད་ཡང་ཀིམ་ཅི་ཀིམ་ཅི་ཚང་མ་བརླག་ཞིག་གོ་འདུག་ཀིམ་ཅི་གོ་འདུག་ང་ནི་ཀིམ་ཅི་སའིཌ་འགྲོ་སྟེ་བོར་སོང་ས་མི་འདུག་དོ་ཡང་གོ་ར། ཀིམ་ཅི་ལ་ན་ཡ་ཝ་ཝ་འདུག་ཚང་མ་ཝ་ཝ། དེ་དེ་ཞིག་དེ་དེ་ཚོ་ཀིམ་ཅི་ཡིན་གྱི་བྱས་ད། ཡེ་ཤེས་ང་ཚོ་དེ་ཚོ་ཏིས་ཏིས་འགྲོ་ཞིག་ད་དེ་ཚོ་ཀིམ་ཅི་ཡིན་པའི་བྱས། པིས་གང་ཁ་ཤས་མ་ཞིག་འདུག་ང་ནི་སའིཌ་ལ་གོ་ར་ཡ་དེ་ཆེན་པོ་ཆེན་པོ་འདུག་ཡ་ལས་ལྷུན་ལས་གོང་འགྲོ་ཡོད་སམ་ས། མཉམ་དུ་ཨོམ་ལེཊ་ཅིག་མཉམ་དུ་པད་མ་གིས་ཨོམ་ལེཊ་བཟོས་འདུག་ད་ལྟ། ང་ནི་ཟ་ས་ཡིན་ར་བུ་མོ་ཆ་ཤས་ཤིག་ནི་ཕུལ། ད་ལྟ་གི་བྲོ་བ། ཝའོ། ཚང་མ་ལོ་མཉམ་དུ་ཡིན་ད། ཁ་ཚོ་འདུག་ཡིན་ད། ཁ་ཚོ་མི་འདུག་ཡིན་ད། འདི་ཁ་ཚོ་འདུག་ཁ་ཤས་ཁ་ཤས་སི་པའི་སི་མ་ཟ་མཁན་ཡོད་ར། ང་ནང་བཞིན་ཡོད། འདི་ཏག་ཏག་འདི་ཚོ་ཆེད་དུ་ཡིན་ད། སི་པའི་སི་དཔེ་བཏང་ཡིན། ད་འདི་ན་གར་དུ་ལོག་པ། མི་ཅིང་ཞིག་འདུག་མི་ཅིང་འདུག་ར། སི་པའི་སི་མི་འདུག་གོ་ད། སི་པའི་སི་མི་འདུག་དཔེ་ཡག་པོ་འདུག་ང་རང་ཡིན་ན་ཏག་ཏག་རེད། ང་གཉིས་ལ་ཏག་ཏག་རེད། སི་པའི་སི་མི་འདུག་བྱས་ཙང་ཡང་ཚོ་ཁ་ཚ་བ་མ་ཟ་མཁན་ཚོ་ཡིན་ན་འདི་ཡག་པོ་འདུག་ད། རྟག་པར་ཟ་ཡ་མ་རེད་ཡང་། མཚམས་མཚམས་ཟ་ཡ་ཞིག་འདུག་ཡ། ཁ་ཚ་བ་ཀོ་རེན་ཚོ་ཡོད་ཟ་ཡ་འདུག་ར། ཀོ་རེན་ཚོ་ཡོད་ཟ་གི་ད། ན་ནི། ཡང་ད་ཟ་ཡ་འདུག་ཡ། འདི་མ་ཟ་ལ་བེ་ཏིས་ལོག་ཆོག་ ལགས་སོ། དེ་ཁ་ལག་སྟབས་བདེ་ཤོས། སྔོན་མ་ལོག་འགྲོ་ཤེས་ད། ཉག་པ་རེད་ཉག་པ། ཨ་མ། འདི་ཚོ་གཉིས་ནི་བསྡུར་བ་ཡིན་ན་འདི་ཞིམ་པ་འདུག Go for this kimchi one. འདི་ཞིམ་པོ་འདུག་ར། ཀིམ་ཅི་འདི་ཞིམ་པོ་འདུག་འདི་ད་བྲོ་བ་འགྲོ་རེ་ཞིག་ནི་སྔོན་མ་ང་ཚོ་ཁོ་རེ་American noodle ལ་ཞིག་ཏུ་American noodle རེད། ཁ་རེ་cup noodle ཞིག་ཏུ་འོ་ནི་བྲོ་འགྲོ་འདུག་འདི་ཡང་ཀིམ་ཅི་ལ་ཡོད་ར། འདི་ཅིག་བྲོ་བ་མ་འདྲ་ར་ཞིག་ཏུ་ར། སྐྱུ་ཕག་པ་སྐྱུ་ཕག་པ་ལ་ཧར་ལ་འགྲོ་ཞིག་ནི་ཞིམ་པོ་འདུག་ང་ནི་first time ཞིག་དང་པོ་ར་ཡ། ཞིམ་པོ་འདུག་ཁ་ཚ་བོ་རེད་བསམས། ང་ནི་ཡ་ཁ་ཚ་བོ་འགྲོ་ཡོད་རེད་བསམས་ས་ཡིན། ཁ་ཚ་བོ་མི་འདུག་མ་ས་ལ་ཏིས་འདུག་འོ་འདི། ཁ་ཚ་བོ་འདྲ་མི་འདུག་དོ། སྤའི་སི་ར་མེན་འགྲོ་ད་མི་འདུག་ད། སྤའི་སི་ར་མེན་ད་འདྲ་ཁ་ཚ་བོ་འདུག་ཞེ་ན་ཅི་འདྲ་བོར་ཅིག་ཆིག་ད། དེ་ཚོ་ཏག་ཏག་རེད། འདྲ་ཁ་ཚ་བོ་མི་འདུག་བྲོ་བ་ཡ་ཏིས་ཆེན་པོ་འདུག་ཡུ་ཅིང་ཏིས་མང་འདྲ་ཤག་ཡུ་ཅིང་མ་ཟ་མཁན་འགྲོ་ཡིན་ན་ཡང་། མ་ས་ལ་མི་འདུག་འོ་འདི། མ་ས་རོ་ཅི་ལས་སོ་སོ་གི་ཡ་མ་ས་ལ་ལྟ་ཡ་ད་དེ་མ་ས་ལ་གང་ཚ་བླུགས་ན་ད་ཡོད་ཤུགས་ཆེན་པོ་ཡོད་ར། དེ་མ་ང་གཉིས་མ་ས་ལ་ཕྱེད་ཀ་སུ་པུ་ཡིན་ང་ཕལ་ཆེར། ཁ་ཚ་བོ་འདྲ་མི་འདུག་ར། ཡུ་ཅིང་མང་པོ་དེ་ནས་ནམ་རྒྱུན་ཡུ་ཅིང་ཟ་གོ་མ་ར། དེ་ཡུ་ཅིང་དཔེ་ངར་མ་ལས་ར། ཨ་ནི་ད་ད་ག་རང་ཡིན་དང་ཚོ་བི་ཌིའོ་དེ་དེ་རིང་ནུ་ཌལ་སི་གི་མུག་བང་ལས་བྱ། འོ་དེ་འདྲ་བྱིན། ཨ་ནི་ད་ག་ལ་བར་བྱིན་པ། ཚང་མ་ལྕགས་པོ་བྱེད་རོགས། ལྕགས་པོ་བྱེད། ད་ན་ཚ་ཉུང་ཉུང་འགྲོ་འདུག་ཡིན་ནའི་ད་སོ་གཟབ་གཟབ་བྱེད་ན་ཚ་ཉུང་ཉུང་ཆགས་ཤག་ཨ་ནི་ཝེག་སིན་ཟེར་མི་རྒྱུ་ཚོ་ཝེག་སིན་ཟེར་རོགས་གནང་ར། ད་ག་རང་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་འོང་། མཇལ་ཡོང་། ཨ་ནི་till then ཨ་ནི་take care ཨ་ནི་ལྕགས་པོ་བྱེད། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།